ཆབ་མདོ་སྨར་ཁམས་འབུམ་མཚོ་ཕྱུག་མོ། དེ་ཡང་ཆབ་མདོ་འབུམ་མཚོ་ཕྱུག་མོ་ནི་མདོ་ཁམས་སྒང་དྲུག་གི་ཡ་གྱལ། སྨར་ཁམས་ནས་ཤར་ཕྱོགས་སུ་ཁ་གཏད་དེ་སྤྱི་ལེ་102་ཙམ་སོང་ན་གཡུ་རྡོའི་ལ་ཁར་འབྱོར། དེ་ནས་ཡུལ་མི་རྣམས་ཀྱི་ངག་རྒྱུན་ལྟར་མཛེས་སྡུག་ཡིད་དུ་འོང་བའི་སྨར་ཁམས་བྱང་གི་འབུམ་མཚོ་ཕྱུག་མོ་ཞེས་པའི་མཚོ་མོ་དེ་མིག་ལམ་དུ་ལྷམ་མེར་འཆར་ཐུབ། འབུམ་མཚོ་ནི་སྨར་ཁམས་རྫོང་སྤང་མདའ་ཤང་ཁོངས་སུ་གནས་ཤིང་མཚོ་མོའི་དབྱིབས་ནི་གཡུ་འབྲུག་སྔོན་མོ་སར་གྱུར་བ་དང་གཉིས་སུ་མེད་ལ། མཚོའི་ངོས་ཀྱི་མཐོ་ཚད་ལ་རྒྱ་མཚོའི་ངོས་ལས་སྨི་4000་ལྷག་ཙམ་དང་མཚོའི་རྒྱ་ཁྱོན་སྤྱི་ལེ་གྲུ་བཞི་མ་50་ལྷག་ཙམ་ཡོད། མཚོའི་མཐའ་འཁོར་གྱི་རིང་ཚད་ལ་སྤྱི་ལེ་60་ལྷག་ཙམ་ཡོད་པ་དང་གཏིང་ཚད་ལ་སྤྱི་ཁྲེ་10་ནས་15་བར་ཟིན། མཚོའི་ཤར་རྒྱུད་དང་མཚོ་དཀྱིལ་གྱི་གཏིང་ཚད་རིང་ཤོས་སྤྱི་ཁྲེ་30་ལ་ཉེ་བ་ཡོད་ཅིང་། མཚོ་དེ་ནི་འབུམ་པའི་གྲོང་ཚོའི་ངོས་ནས་སྨི་300་ལྷག་ཡར་འཕངས་ནས་འབུམ་ལ་ཡི་དར་གྱི་སྐེ་རགས་བཅིངས་པ་དང་མཚུངས། དབྱར་གྱི་དཔལ་ཡོན་རབ་ཏུ་བཞད་པའི་ཚེ་ན་མཚོ་མོ་དེ་གཡུ་ཡི་མེ་ལོང་ཞིག་དང་འདྲ་བར་དྭངས་ཤིང་གསལ་ལ། ནམ་མཁའི་སྤྲིན་དཀར་དང་ཕྱོགས་བཞིའི་སྤང་རི། རྫ་རི་སོགས་ཀྱི་གཟུགས་བརྙན་གསལ་ལེར་འཆར་ཐུབ། མཚོ་མོའི་སྟེང་གི་ཤིང་གྲུ་རྣམས་ཆལ་ཆིལ་རླབས་ཀྱི་ཕྲེང་བས་མདུན་དུ་བསྐུལ་བ་དང་། ས་གནས་གང་ས་ནས་ཕེབས་པའི་ཡུལ་སྐོར་བ་རྣམས་དགའ་བ་འཛུམ་གྱིས་བསུས་ནས་མཚོ་ཐོག་ཏུ་འཆམ་འཆམ་བྱེད་པ་དང་། མཚོ་དཀྱིལ་དུ་གླིང་ཕྲན་ཆེ་ཆུང་གཉིས་ཡོད་ལ། གླིང་ཕྲན་ཆེ་བའི་རྒྱ་ཁྱོན་ལ་སྤྱི་ལེ་གྲུ་བཞི་མ་8་ལྷག་ཙམ་ཡོད་པ་དང་། གླིང་ཕྲན་ཆུང་བར་སྤྱི་ལེ་གྲུ་བཞི་མ་4་ལྷག་ཙམ་ཡོད་ཅིང་། མཚོ་ཐོག་ཏུ་བྱ་ངུར་པ་དང་ངང་པ། ཁྲུང་ཁྲུང་། ཆུ་བྱ་སྐེ་རིང་སོགས་འདབ་ཆགས་སྣ་ཚོགས་འདུས་ཏེ་རང་དགར་ཆུ་རྩེད་ལ་རོལ་བ་དང་། མཚོ་འགྲམ་གྱི་སྤང་ཐང་དུ་ཕྱུགས་རིགས་དཀར་ནག་ཁྱུ་དང་ཁྱུ་ཚོགས་ཀྱིས་དྲི་ཞིམ་བཅུད་ལྡན་གྱི་རྩྭ་ཆུ་དང་མེ་ཏོག་དཀར་དམར་ལ་འཚོ་བའི་ལོངས་སུ་རོལ་བཞིན་ཡོད། མཐའ་འཁོར་གྱི་རྫ་རིའི་ཐོག་ཏུ་རི་དྭགས་ཤ་བ་དང་གནའ་བ། དགོ་བ། སྤྱང་ཀི་དང་འོལ་མོ་སོགས་ཀྱི་གཅན་གཟན་རྣམས་སྐབས་རེར་རྩེད་འཇོར་རོལ་བ་དང་སྐབས་རེར་རང་རང་གི་རྩལ་ངོམ་བཞིན་ཡོད་དོ།